སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་སུ་ཆིབས་བསྒྱུར་མཛད་འཕྲིན་སྐྱོང་བཞིན་པའི་སྐབས། འཛམ་གླིང་སྤྱི་ལ་ཕན་ཐོགས་བསྐྲུན་རྒྱུར་བསམ་བློ་གཏོང་དགོས་པ་གསུངས་པ། མདོ་སྨད་བླ་བྲང་གན་རྒྱ་ཕྱི་ཕྱོགས་སུ་འབྲེལ་བ་ཆད་པའི་དོགས་གཞི་བྱས་ཏེ་བོད་མི་གསུམ་འཛིན་བཟུང་བྱས་འདུག། སྲིད་སྐྱོང་དབུ་བཞུགས་ཐོག་ལྡེ་ར་ལྡུན་ཉེ་འཁྲིས་སུ་བོད་མིའི་གཞིས་སྒར་གསར་པ་ཞིག་དབུ་འབྱེད་གནང་ཡོད་པ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2146བོད་ཟླ་10པའི་ཚེས་23དང་ཕྱི་ལོ་2019ཕྱི་ཟླ་12ཀྱི་ཚེས་19གཟའ་ཕུར་བུ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་དུ་རྩོད་རྒྱུགས་ལ་ཐུགས་ཞིབ་གནང་མཚམས། བོད་རིགས་ཤིག་གི་ཡིན་པའི་ཆ་ནས་བོད་མི་ཚོས་མཚན་མཐོང་ལ་རྒྱ་ལ་གོང་འཕེལ་དང་། འགྲོ་བ་མི་ཞིག་ཡིན་པའི་ཆ་ནས་འཛམ་གླིང་སྤྱི་ལ་ཕན་ཐོགས་བསྒྲུབ་རྒྱུ་གལ་ཆེ་ཡིན་པ་བཀའ་སློབ་སྩལ་གནང་ཡོད་པ་རེད། གནས་ཚུལ་རྒྱས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རྒྱ་གར་ལྷོ་ཕྱོགས་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ད་ག་འདི་བློ་གསལ་གླིང་གྲྭ་ཚང་འདིའི་ནང་ནས་ཡང་དངོས་གནས་འདྲ་འདྲའི་ནང་ནས་མི་འདྲ་བྱས་བྱས་ཤ་ཡག་པོ་རེད། ད་དུང་ཡིན་ན་ཡང་ཚང་མ་ལོག་གི་བོད་རིགས་ཅིག་ཡིན་པའི་ངོས་ནས་བོད་པའི་མཚན་མཐོང་ལ་རྒྱ་ཡར་འཕེལ་ཡག། ཨ་ནི་མི་ཅིག་ཡིན་པའི་ངོས་ནས་འཛམ་བུ་གླིང་སྤྱིའི་སྒང་ལ་ཡར་ཕན་ཐོགས་ག་ཚོད་བྱེད་ཐུབ་ཡག་འདུག་ག། འོ་ད་འདི་དགོངས་པ་བཞེས་དགོས་རེད། ང་རང་ཚོ་སེམས་ཅན་ཐམས་ཅད་ཟེར་ཡ་དེ། ཚིག་འདི་འདྲ་ཞིག་སྙན་པོ་འདུག་སྟེ། ད། སེམས་ཅན་གྲངས་མེད་པ་ཅིག་ཡིན་དུས་ཙང་ནས་ང་ཚོ་ཞིབ་ཞིབ་བྱེད་ཐུབ་ཡ་གང་ཡོད་མ་རེད། ཨ་ནི་འཛམ་གླིང་བྱེ་བ་ཕྲག་བརྒྱ་བཤད་བསྡད་པའི་འཛམ་གླིང་གཞན་དག་དེ་ཚོ་འདྲ་དེ་ང་ཚོ་སྨོན་ལམ་རྒྱབ་བསྡད་མ་གཏོགས་ག་གེ་མེད་པ། ད་ང་ཚོ་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་བདེ་བའི་རྒྱུ་ཟེར་ཡ་གི་སྨོན་ལམ་འདི་ཁ་ཡོད་ལག་ཡོད་སྒང་ལ་འགྲོ་ཡ་དེ་འཛམ་བུ་གླིང་འདིའི་སྒང་གི་སྲོག་ཆགས་དེ་རེད། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱལ་བའི་ཡོངས་འཛིན་སྐྱབས་རྗེ་གླིང་རིན་པོ་ཆེ་མཆོག་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་ནས་ཡིན་པ་དང་། རིན་པོ་ཆེ་མཆོག་མདོ་སྔགས་རབ་འབྱམས་སྨྲ་བ་ཞིག་ཡིན་པ་སོགས་ཀྱི་ཆེ་བསྟོད་རྒྱ་ཆེ་གནང་སོང་། ག་ད་མི་མཁས་མང་མི་བློ་གསལ་གླིང་གྲྭ་ཚང་སྐྱབས་རྗེ་གླིང་རིན་པོ་ཆེ་ད་གྲྭ་ཚང་འདི་ནས་ཐོག་མར་སློབ་གཉེར་གནང་། ཨ་ནི་གཞུག་གུ་མི་ག་ད་དགའ་ལྡན་ཁྲི་པ་གནང་བྱས། ཨ་ནི་ཕྱོགས་གཅིག་ནས་རྒྱལ་བའི་ཡོངས་འཛིན་གནང་བྱས་འདུག་ས་རེད། དངོས་གནས་དྲང་གནས་ཀྱི་དཔེ་མདོ་སྔགས་རབ་འབྱམས་སྨྲ་བ་ཞིག་རེད། ད་གླིང་རིན་པོ་ཆེ་ཞེ་དྲག་རེད། བྱས་ཙང་ད་ཁོང་གྲྭ་ཚང་འདི་ནས་ཐོན་པ་རེད། གཞན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་མྱོང་དང་འབྲེལ་ཏེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་གོམས་འདྲིས་བསྟེན་པའི་དབང་གིས་ལུས་བདེ་བ་དང་སེམས་སྐྱིད་པ། ཚེ་རིང་བ་སོགས་ཀྱི་ཕན་ཡོན་ཡོད་པའི་སྐོར་ལ་བཀའ་གནང་སོང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ད་ལན་འདོད་རྒུ་གླིང་གཞིས་ཁོངས་སུ་དགའ་ལྡན་དང་འབྲས་སྤུངས་གཉིས་ཀྱི་གྲྭ་ཚང་ཁག་བཞིའི་ནང་སྔ་རྗེས་རིམ་པའི་རྩོད་རྒྱུགས་ལ་ཐུགས་ཞིབ་གནང་བཞིན་ཡོད་དུས། ད་རིང་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་གི་འཛིན་གྲྭ་འདྲ་མིན་ཁག་17གྱི་སློབ་མ་20ཙམ་ཞིག་ལ་རྩ་འཇུག་གཞི་གསུམ་དང་ཚད་མ། ཕར་ཕྱིན་ལ་སོགས་པ་གཞུང་ཆེན་ཁག་ལ་རྩོད་རྒྱུགས་གནང་སོང་ལ། སྐབས་དེར་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལམ་སྟོན་དང་བློ་གསལ་གླིང་གྲྭ་ཚང་ནས་ལུང་གི་རྒྱབ་རྟེན་མེད་པར། རིགས་པའི་ལམ་ནས་དམ་བཅའ་ཚོགས་གནང་སྟེ་སྒྲུབ་པའི་མཆོད་པའི་ཚུལ་དུ་རྩོད་རྒྱུགས་གནང་ཡོད་པ་རེད། ང་ཚོ་སྐྱབས་མགོན་རིན་པོ་ཆེ་སྒྲུབ་པའི་མཆོད་པ་ཕུལ་ཡས་དེ་རིགས་པའི་དམ་བཅའ་རྟགས་གསལ་བཏང་ནས། དེ་ཡང་དབུ་མ་རྣམ་འགྲེལ་འདི་ནང་ལོགས་ལ་དེང་དུས་ཀྱི་ཚན་རིག་དང་མཐུན་པ་ག་རེ་ཡིན་ན་ད་རྒྱུ་མཚན་བསམ་བློ་བཏང་ནས་དྲངས་ནས་འདུག་སེ་རེད། གཞི་རྩའི་འཛམ་གླིང་ནང་ནང་ཆོས་སློབ་གཉེར་བྱེད་མཁན་ཡུལ་གྲུ་མང་པོ་ཞིག་ཡོད་པའི་ནང་ལོགས་ནས་སངས་རྒྱས་ཀྱི་བསྟན་པ་ལུང་རིགས་གཉིས་ཀྱི་སྒོ་ནས་གཏན་ལ་ཕབ་སྟེ་བདག་གཅེས་རྒྱུན་འཛིན་གནང་མཁན་དེ་ནི་བོད་མི་ཁོ་ན་ཡིན་པ་མ་ཟད། གཞུང་ཆེན་ཁག་གི་དཀའ་གནད་ཀྱི་ཐོག་ལུང་གི་རྒྱབ་རྟེན་དང་རིགས་པས་བརྡར་ཤ་བཅད་དེ། རྩོད་པའི་དམ་བཅའ་དང་རྟགས་གསལ་བཏང་བའི་ལམ་སྲོལ་དེ་ནི་བོད་པ་ཁོ་ན་ལས་གཞན་དུ་མེད་ཅིང་། དེ་ནི་ཐོག་མར་དུས་རབས་11པའི་ནང་བོད་དུ་སྒང་ཕུག་དགེ་བཤེས་དབུ་རྩེ་གཉིས་ལ་ཤིན་ཏུ་མཁས་པ་ཕྱྭ་པ་ཆོས་ཀྱི་སེང་གེས་སྲོལ་གཏོད་མཛད་པའི་རྗེས། བོད་ཀྱི་རིས་མེད་གདན་ས་གྲྭ་ཚང་ཁག་གི་ནང་དེ་ལག་བསྟར་གནང་དང་གནང་མུས་ཡིན་པ་རེད། ད་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་དུ་རྩོད་རྒྱུགས་ལ་ཐུགས་བཞེད་གནང་གྲུབ་མཚམས་སུ། གཞིས་ཁོངས་དེ་ནོར་བུའི་རི་བརྒྱུད་དགའ་ལྡན་དུ་ཆིབས་བསྒྱུར་བསྐྱངས་གནང་མཛད་ཡོད་པ་རེད། འབྲས་སྤུངས་བློ་གསལ་གླིང་འདུ་ཁང་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྤྱི་ཟླ་12ཀྱི་ཚེས་18ཉིན་དགའ་ལྡན་བླ་སྤྱིར་ཆིབས་བསྒྱུར་གནང་བ་དང་འབྲེལ། ད་རེས་རྗེ་རིན་པོ་ཆེའི་དགོངས་རྫོགས་ཀྱི་ལོ་600འཁོར་བའི་དུས་ཚིགས་འདིར། ཁོང་གིས་ཕྱག་བཏབ་པའི་གདན་ས་དགའ་ལྡན་དུ་ཆིབས་བསྒྱུར་གནང་ཐུབ་པ་ནི་སྐལ་བ་བཟང་པོར་ངོས་འཛིན་གནང་གི་ཡོད་པ་དང་། སངས་རྒྱས་ཀྱི་བསྟན་པ་སྤྱི་དང་སྒོས་སུ་འཇམ་མགོན་བླ་མའི་བསྟན་པ་འདི་འཛམ་གླིང་ཡོངས་ལ་ངོམས་སུ་ཆོག་པ་ཞིག་ཡིན་པ་བཀའ་སློབ་གནང་ཡོད་པ་རེད། གནས་ཚུལ་རྒྱས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། བྱས་ཙང་ང་རང་ཚོ་ཕྱོགས་གཅིག་ནས་བཙན་བྱོལ་བ་ཆགས་བྱས། བསྡད་དེ་ཡོད་རེད། དེ་ཡིན་ནའི་དོན་དག་ངོ་མའི་ཆ་ནས་བརྩིས་པ་ཡིན་ན། ང་ཚོས་ད་དུས་རབས་འདིའི་ནང་ལ་སྤྱིར་སངས་རྒྱས་ཀྱི་བསྟན་པ་ཡང་སྒོས་འཇམ་མགོན་བླ་མའི་བསྟན་པ་ཞིག་དངོས་གནས་ཅིག་འཛམ་བུ་གླིང་འདི་སྒང་ལ་སྟོན་ཡག་ཡོད་བསྡད་པ་ཅིག་དང་ངོམ་ཆོག་པ་ཞིག་ད་ཆགས་བཞིན་འདུག་ས་རེད། ཁྱེད་རང་ཚང་མ་ལོག་ལ་ཡ་ཨ་ནི་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། དེ་རྗེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགའ་ལྡན་ཤར་རྩེ་ཐོས་བསམ་ནོར་གླིང་གྲྭ་ཚང་གི་ཚོམས་ཆེན་ནང་ཞབས་སོར་བཀའ་དྲིན་བསྐྱངས་ནས་དད་ལྡན་མང་ཚོགས་ལ་བཀའ་སློབ་སྩལ་དོན་དུ། བོད་ནང་ང་ཚོས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་བདག་ཉར་བྱེད་པ་འདི་འཛམ་གླིང་སྤྱི་ལ་ཕན་ཐོགས་བྱེད་ཐུབ་པའི་གཅེས་ནོར་ལྟ་བུ་ཡིན་པ་བཀའ་སྩལ་དོན། བྱས་ཙང་དེ་འདྲ་ཡིན་དུས་ངས་འདི་བཤད་བསྡད་ཀྱི་ཡོད། བོད་ལ་ད་ང་ཚོས་ནཱ་ལེནྡྲའི་ཆོས་བརྒྱུད་བདག་པོ་བརྒྱབ་བསྡད་པ་འདི། འཛམ་བུ་གླིང་སྤྱི་ལ་ཕན་ཐོགས་བྱེད་ཐུབ་ཡག་གི་འཛམ་བུ་གླིང་གི་སྤྱི་ནོར་རེད་ཟེར་ལབ་ཐུབ་ཀྱི་རེད་ཟེར་ངས་འདི་བཤད་བསྡད་ཀྱི་ཡོད། འདི་ངས་ད་ག་ཚོད་ཞེན་ཁོག་རུ་བྱས་བྱས་བཤད་པ་གི་མ་རེད། གང་ལྟར་ལོ་40་རིང་ལ་ཡ་ཅིག་ཚན་རིག་པ་དེ་འདྲའི་ཞེ་པོ་ཐུག་ཡོད་རེད། ད་ག་ནང་བཞིན་གྱི་མཁས་དབང་མང་པོ་ཐུག་ཡོད་རེད། དེ་ཚོ་མཉམ་དུ་ལ་གོ་བསྡུར་བྱས། ཨེ་ནི་འདུག་གཏམ་གླེང་རུ་བྱས་ཡོང་དུས་ཙང་ནས་གཞི་ནས་ང་ཚོས་ཨ་ད་བར་དུ་བདག་པོ་བརྒྱབ་ནས་སློབ་སྦྱོང་བྱས་ནས་བདག་པོ་བརྒྱབ་ནས་ཡོད་བསྡད་པ་དེ་ད་དངོས་གནས་དྲང་གནས་ཀྱི་ཚན་རིག་པ་ཚོ་ལ་ཡིན་ནའི་ཕན་ཐོགས་ཡོང་བསྡད་ཡག་ས་དེ་འདྲ་ཡིན་དུས་ཙང་ནས་ཅིག་ང་ཚོའི་ཨ་ད་རིག་གཞུང་འདི་འཛམ་བུ་གླིང་སྤྱི་ལ་ཕན་ཐོགས་བྱེད་ཐུབ་ཡག་གི་སྤྱི་ནོར་གྱི་བཟོ་འདྲ་ཅིག་དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ལ་དད་པ་གཅིག་པོར་མིན་པར་སློབ་སྦྱོང་བྱ་རྒྱུ་གལ་ཆེན་པོ་ཡིན་སྐོར་དང་། ལྷག་པར་དུ་འཛམ་གླིང་སྤྱི་ལ་ཡིན་ན་ཡང་ཆོས་ཁས་ལེན་མིན་ལ་མ་ལྟོས་པར་བོད་ཀྱི་ནང་པ་སངས་རྒྱས་པའི་ཆོས་དེ་ཤེས་ཡོན་གྱི་ལམ་ནས་འཛམ་གླིང་སྤྱི་ལ་ཕན་ཐོགས་བྱེད་ཐུབ་ཡ་ཞིག་ཡོད་པ་བཀའ་སྩལ་དོན། དེ་ཁྱེད་རང་ཚོ་ཡུལ་གྲུ་མང་པོ་ཅིག་ནས་གཙོ་ཆེ་ཤོས་ད་རྒྱ་རིགས་རེད་ཤག་ཁྱེད་རང་ཚོ་དེར་དོ་སྣང་བྱས་འདུག་ཕེབས་པ་རེད། ཨེ་ནི། ད་གལ་ཆེ་དེ་སློབ་སྦྱོང་བྱེད་ཡ་དེ་གལ་ཆེན་པོ་རེད་ཤག་ཤེས་སོང་ང་། ཆོས་ལ་དད་པ་བྱས་ནས་དད་པ་གཅིག་པོ་མིན་པ་བྱས། དད་པ་བྱེད་སའི་ཆོས་དེ་ག་འདྲའི་ཞིག་ཡིན་མིན་དེ་དོ་སྣང་བྱས་སློབ་སྦྱོང་བྱེད་ཡ་དེ་གལ་ཆེན་པོ་རེད་ཤག་དེ་འདྲ་ཡིན་དུས། དེར་དེ་ཡང་ད་ཁྱེད་རང་ཚོ་སྦྱིན་བདག་ཅིག་གིས་ད་ངོ་ཤེས་རུ་མང་པོ་ཞིག་ཕེབས་འདུག་ག་འོ་དེ་ང་ཞུ་སྙིང་འདོད་བྱུང་། ད་ག་དགེ་འདུན་པ་ཆ་བཞག་ན་ད་མི་བསླབ་པ་སློབ་གཉེར་ཡ་ཐག་ཆོད་རེད་ཤག་ད་ད་དུང་མུ་མཐུད་ནས་ཨ་ནི་སངས་རྒྱས་ཀྱི་བསྟན་པ་ཟེར་འདི་མི་རབས་ནས་མི་རབས་ད་ཁོ་ཡོང་དགོས་ཡ་ཅིག་རེད། སོ་ངས་ནམ་རྒྱུན་རྟག་པར་འདི་ཟེར་གྱི་ཡོད། དབང་རྣོན་ཆོས་ཀྱི་རྗེས་འབྲང་གི་དད་པ་དེ་ཕྱིན་པ་ཡིན་ན་ད་དེ་རིང་ཁ་སང་ཚན་རིག་དང་མཉམ་དུ་འགྲོ་ཡ་ཅིག་ང་ཚོ་ཡོང་གི་ཡོད་རེད། ས་འདི་བྱེད་དུས་ཁོ་ཨེ་ནི་ཚན་རིག་མུ་མཐུད་ནས་འཛམ་བུ་གླིང་འདི་སྒང་ལ་ཁོ་ཡར་རྒྱས་འགྲོ་གི་རེད། དེ་དང་མཉམ་དུ་ལ་ཡ་སངས་རྒྱས་པའི་ཨེ་ནི་ལྟ་སྒོམ་སྤྱོད་གསུམ་ཟེར་ཡ་དེ་འདུག་མཉམ་དུ་ལ་འགྲོ་ཡ་ཅིག་ཏན་ཏན་ཡོང་གི་རེད། དེ་བྱེད་དུས་ཕལ་ཆེར་འགྲེལ་པ་དོན་གསལ་ནང་གསུངས་པ་ནང་བཞིན་དབང་རྟུལ་དད་པའི་རྗེས་འབྲང་དང་དབང་རྣོན་ཆོས་ཀྱི་རྗེས་འབྲང་ཟེར་ནས་དབང་རྣོན་ཆོས་ཀྱི་རྗེས་འབྲང་གི་དད་པ་ནང་བཞིན་བྱས་ནས་ཕྱིན་པ་ཡིན་ན་ད་ལོ་ཕལ་ཆེར་བརྒྱ་ཕྲག་ཁ་ཤས་ཤིག་འདུག་སེ་མུ་མཐུད་བསྡད་ཐུབ་ཡ་ཅིག་དེ་ཚོ་གསལ་པོ་ཞེ་དྲག་རེད་ཤག་ཡང་ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འབྲས་སྤུངས་བློ་གསལ་གླིང་ནས་དགའ་ལྡན་རྣམ་པར་རྒྱལ་བའི་གླིང་དུ་ཞབས་སོར་བསྐྱངས་སྐབས། ཕེབས་ལམ་དུ་མོན་གྷོ་འདོད་རྒུ་གླིང་གཞིས་སྒར་གྱི་མི་མང་བསང་གསོལ་འབུལ་སའི་ནོར་བུ་རིར་མཁན་སློབ་ཆོས་གསུམ་གྱི་སྐུ་བརྙན་གསར་བཞེངས་ལེགས་གྲུབ་བྱུང་ཡོད་པ་ལ་རབ་གནས་མཛད་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འབྲས་སྤུངས་བློ་གསལ་གླིང་གིས་གོ་སྒྲིག་ཞུས་པའི་དབུ་མ་བཞི་བརྒྱ་པའི་བགྲོ་གླེང་དུ་དབུ་བཞུགས་མཛད་དེ་ཐུགས་བཞེད་གནང་ཡོད་པ་དང་། དེའི་སྐོར་རྒྱ་གར་ལྷོ་ཕྱོགས་ནས་པ་སངས་ཚེ་རིང་ལགས་ཀྱིས་མུ་མཐུད་ནས་སྙན་སྒྲོན་གནང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཚེས་17ཉིན་གྱི་སྔ་དྲོ་ཕྱག་ཚོད་8དང་ཕྱེད་ཀའི་ཐོག་རྒྱ་གར་ལྷོ་ཕྱོགས་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་གི་ཚོམས་ཆེན་ནང་ཕེབས་ཐོན་གྱིས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་འོད་གསལ་ཆོས་སྐུ་མངོན་དུ་མཛད་དེ་ལོ་600འཁོར་བའི་རྗེས་དྲན་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགེ་བཤེས་ལྷ་རམས་པའི་མཚན་གནས་བཞེས་ཏེ་ལོ་60འཁོར་བའི་དུས་དྲན་དུ་འཕགས་པ་ལྷས་མཛད་པའི་དབུ་མ་བཞི་བརྒྱ་པའི་མཁས་པའི་བགྲོ་གླེང་དུ་དབུ་བཞུགས་ཀྱིས་དད་ལྡན་མང་ཚོགས་ལ་བཀའ་སློབ་སྩལ་དོན་དུ། སྙིང་པོ་རང་གི་ནང་ལ་ཡ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སམ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ད་དེ། ད་ང་ཚོ་འདུག་སེ་ཡང་འགྲོ་དགོས་ཀྱི་ཡོད་རེད། ག་ད་ང་ཚོའི་དམིགས་ཡུལ་དེ་དཔེ་ཆ་བལྟས་དགེ་བཤེས་བཞག་ཨ་ནི་དགེ་བཤེས་བཞག་ཚར་ནས་ཨ་ནི་ཨ་མི་རི་ཀ་འགྲོ་ཡ་བཟོ་འདྲ་དེ་མིན་པ་བྱས། ཟེར་སོང་ང་ཚོ་དཔེ་ཆ་བལྟས་པའི་དགོས་དོན་དེ་ད་ང་ཚོ་སོ་སོ་སྐྱེ་བོ་ཐ་མལ་པའི་ཨ་ནི་བློ་དེ་རིམ་པས་ཀྱི་ཡར་བློ་སྦྱངས་ནས། རང་ཨ་ནི་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་ཟེར་ནས། འོ་ད་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སམ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ཏེ། ད་འདི་ང་ཚོས་མི་ཚེ་འདི་འདྲ་ཞིག་སྐྱེལ་དགོས་རེད་ད། ཡང་ཐེངས་འདིའི་མཁས་པའི་བགྲོ་གླེང་འཚོགས་དགོས་པའི་དམིགས་ཡུལ་གཙོ་བོ་ནི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དུས་རྒྱུན་དུ་ནས་གྲྭ་ཚང་སོ་སོའི་ཡིག་ཆ་དང་བོད་ཀྱི་མཁས་པའི་གསུང་གཙོ་བོ་མ་ཡིན་པར་རྒྱ་གར་གྱི་དཔལ་ནཱ་ལེནྡྲའི་མཁས་པའི་གསུང་ཐོག་སློབ་སྦྱོང་བྱ་རྒྱུ་གལ་ཆེ་ཡིན་པ་བཀའ་སློབ་ཕེབས་དོན་བཞིན་ད་རེས་ཀྱི་བགྲོ་གླེང་དེ་འཚོགས་པ་ཞིག་རེད་འདུག། ལ། དུས་རྒྱུན་དུ་སྐྱབས་མགོན་རིན་པོ་ཆེ་གིས་རྒྱ་འགྲེལ་ངེས་པར་དུ་གཟིགས་དགོས་རེད། ང་རང་ཚོ་གི་གྲྭ་ཚང་སོ་སོའི་ཡིག་ཆ་དང་འདི་གཙོ་བོ་མ་ཡིན་པ། བོད་ཀྱི་མཁས་པའི་གསུང་གཙོ་བོ་མ་ཡིན་པ། རྒྱ་གར་གྱི་དཔལ་ནཱ་ལེནྡྲ་གི་མཁས་པ་གི་གསུང་དེ་ཡིན་གཅིག་མིན་གཅིག་ཨ་ནི་བྱེད་དགོས་རེད་གསུངས་རེད། དེ་འདྲ་ཡིན་དུས་ད་འདི་ང་ཚོས་གཙོ་བོ་བྱས་ནས་རྒྱ་འགྲེལ་འདི་གལ་ཆེན་པོ་ཡིན་པ་རྒྱུ་མཚན་གྱིས་སྐྱབས་མགོན་རིན་པོ་ཆེས་བཀའ་སློབ་གནང་རེད། ཨ་ནི་ང་རང་ཚོ་གི་རྒྱ་འགྲེལ་དེ་མ་བཏང་ན་འགྲིག་གི་ཡོད་མ་རེད། བྱས་ཙང་ཏོག་ཙམ་ལྷག་བསྡད་མཁན་འདྲ་བོ་ཅིག། འཕགས་པ་ལྷས་མཛད་པའི་དབུ་མ་བཞི་བརྒྱ་པའི་བགྲོ་གླེང་ཐོག་ལེའུ་16ཡོད་པ་དེའི་ནང་ནས་ལེའུ་བཞི་གོང་ས་མཆོག་དབུ་བཞུགས་ཐོག་གྲུབ་ཟིན་པ་དང་། ཐེངས་འདིའི་བགྲོ་གླེང་གཙོ་སྐྱོང་གནང་མཁན་ནི་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་གི་མཁས་དབང་དགེ་བཤེས་ཐབས་མཁས་ལགས་དང་སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་རྣམ་གཉིས་ཡིན་པ་རེད། རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། བོད་མདོ་སྨད་བསང་ཆུ་རྫོང་ཁོངས་ཀྱི་རྒན་གྱ་རུ་ངའི་སྡེ་པའི་བོད་མི་གསུམ་གྱིས་ཕྱི་རྒྱལ་ལ་འབྲེལ་བ་བྱས་ལུགས་ཉེས་འཛུགས་ཀྱིས་འཛིན་བཟུང་བྱས་ཡོད་པ་དང་། ད་ཆ་གཅིག་གློད་གྲོལ་བྱུང་ཡོད་པར་ཚོད་དཔག་གནང་གི་ཡོད་པ་རེད། ཉེ་ལམ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་ནས་ལོ་30འཁོར་བའི་དུས་ཆེན་གྱི་ཉིན་ཁ་ཤས་སྔོན་ཏེ། ཕྱི་ཟླ་12ཀྱི་ཚེས་7དང་8ཡས་མས་སུ་མདོ་སྨད་བླ་བྲང་བསང་ཆུ་རྫོང་གི་རྒན་གྱ་རུ་ངའི་སྡེ་པ་ནས་ཡིན་པའི་བོད་མི་ཚེ་རྒན་དང་ཀླུ་འབུམ་རྡོ་རྗེ། དེ་མིན་མིང་གསལ་པོ་མེད་པའི་བོད་མི་གཅིག་བཅས་བོད་མི་གསུམ་གྱིས་ཕྱི་རྒྱལ་གྱི་སོ་སོའི་ནང་མི་ཉེ་འབྲེལ་ལ་སྐད་འཕྲིན་གྱི་བརྒྱུད་ནས་འབྲེལ་བ་བྱས་ལུགས་ཉེས་འཛུགས་བྱས་ཏེ། རྒྱ་ནག་གི་ཉེན་རྟོག་པས་འཛིན་བཟུང་བཙན་ཁྲིད་བྱས་ཡོད་པ། མིང་གསལ་གནང་འདོད་མེད་པའི་བོད་མིའི་གནས་ཚུལ་ཡོང་ཁུངས་ཁག་གཉིས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་ཡོད་པ་རེད། ཁོང་ཚོ་གསུམ་ལས་ཀླུ་འབུམ་རྡོ་རྗེ་ཡིས་སྐད་འཕྲིན་བསྐྱར་དུ་བེད་སྤྱོད་བྱས་ཏེ། སྤྱི་བཏང་གི་གནས་ཚུལ་བཀོད་ཡོང་གི་ཡོད་པ་ཤེས་རྟོགས་བྱུང་བར་གཞིགས་ན། ཁོང་རང་གློད་གྲོལ་བྱུང་ཡོད་པར་ཚོད་དཔག་གནང་བཞིན་འདུག། བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས། དུས་ཆེན་གལ་ཆེན་རེ་རེ་སླེབས་པའི་དུས་སུ། རྒྱ་ནག་གཞུང་གིས་བོད་ནང་དུ་དམ་དྲག་ཤུགས་ཇེ་ཆེར་བཏང་བཞིན་པ་དང་། ནང་གི་གནས་ཚུལ་ཕྱི་ལ་ཤོར་དོགས་ཀྱི་འཇིགས་སྣང་ཆེན་པོ་བྱེད་བཞིན་པ་ལས། བོད་མི་ཚོས་རྒྱ་ནག་གཞུང་ལ་ཡིད་ཆེས་མེད་པ་གསལ་པོ་མཚོན་པ་རེད་ཅེས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད་པ་རེད། 1980 གྱ་གྲངས་ནས་སྒུག་ཐོ་ན་ཡོད་པའི་དུད་ཚང་87དང་། བོད་ནས་གསར་དུ་འབྱོར་བའི་དུད་ཚང་དགུ་བཅས་ཁྱོན་དུད་ཚང་96ལ་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་བདེ་སྐྱིད་གླིང་བོད་མིའི་གཞིས་ཆགས་ཀྱི་ཁ་སྤྲོད་དུ་སྡོད་ཁང་གསར་རྒྱག་ཟིན་ཏེ་དངོས་སུ་བགོ་འགྲེམས་ཀྱི་མཛད་སྒོ་ཞིག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གི་དབུ་བཞུགས་ཐོག་ཕྱི་ཟླ་12ཀྱི་ཚེས་18ཉིན་གནང་ཡོད་ཅིང་། མི་མང་མང་པོ་ཞིག་གིས་དགའ་ཚོར་ཆེན་པོས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུས་བོད་མིའི་སྒྲིག་འཛུགས་སོགས་འབྲེལ་ཡོད་ཚང་མར་བཀའ་དྲིན་ཆེ་ཞུས་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱིས་བཙན་བྱོལ་ནང་གི་བོད་མི་རྣམས་ཁ་འཐོར་དུ་མི་འགྲོ་བའི་ཆེད། བོད་མིའི་འདུས་སྡོད་ཆེ་ཁག་གི་ཉེ་འཁྲིས་སུ་གཞིས་ཆགས་གསར་རྒྱག་གི་ལས་གཞི་སྤེལ་མུས་ཡིན་པ་དང་། དགེ་འཕེལ་གླིང་གཞིས་ཆགས་གསར་པ་འདི་བཞིན་གཞུང་མང་མཉམ་འབྲེལ་གྱིས་འཛུགས་སྐྲུན་བྱས་པ་ཐོག་མ་ཞིག་ཡིན་པ་རེད། གཞིས་ཆགས་གསར་པ་དེའི་ནང་དངོས་སུ་སྡོད་ཁང་96གསར་རྒྱག་གི་བགོ་འགྲེམས་ཟིན་པ་མ་ཟད། ས་གནས་སུ་གསར་དུ་འབྱོར་བའི་དུད་ཚང་16ལ་སྡོད་ཁང་གི་ཨར་ལས་འགྲོ་མུས་ཡིན་པ་རེད། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཚར། ང་ཚོའི་ལེ་ཚན་གཟིགས་པར་ཐུགས་རྗེ་ཆེ། མ་བརྗེད་པར་བདེ་པོར་བཞུགས། བཀྲ་ཤིས་བདེ་ལེགས།